ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ང་ཚོ་ཚན་རིག་འཛིན་གྲྭ་གི་ད་བརྗོད་གཞི་དེ་སྔོན་མའི་གི་མུ་མཐུད་ནས་ཡིན་ར། ཨ་ནི་སེམས་ནད་ཀྱི་མུ་མཐུད་བྱས། དེ་རིང་གི་བརྗོད་གཞི་དེ་ཨ་ནི་དབང་རྩ་ངོས་འཛིན་ཉམས་སྐྱོན་དེ་ཡིན། ད་འདི་ལ་ག་རེ་ཆགས་ཡོད་ལབ་ན། འདི་ཁོ་རང་ན་ཚ་རེད་ལབ་ཡོད་མ་རེད། ཁོ་རང་འདི་ག་རེ་ཆགས་ཡོད་ལབ་ན། Group of symptoms ལབ་ན་ར། ནད་རྟགས་མང་པོ་ཅིག་མཉམ་དུ་འདུས་བྱས། འདི་ཉམས་སྐྱོན་ཅིག་ག་ལབ་རེད། ཉམས་སྐྱོན་འདི་ནང་ལོགས་ལ་ནད་རྟགས་མང་པོ་ཅིག་ཚུད་ཡོད་རེད། འདི་གཙོ་བོ་འདི་ག་རེ་ཆགས་ཡོད་ལབ་ན། ལགས་སོ། ཨ་ནི་ད་ང་ཚོའི་གི་དེ་རིང་གི་འདི་དབང་རྩ་ངོས་འཛིན་གྱི་ཉམས་སྐྱོན་ཡིན་ལབ་ན་ར། འདི་ལ་གཙོ་བོ་འདི་ག་རེ་ལ་ང་ཚོའི་གི་ངོས་འཛིན་གྱི་ནུས་པ་ལབ་ཀྱི་ཡོད་ར། Cognitive capacity འདི་ང་ཚོའི་གི་ད་ཉམས་སྐྱོན་ཞེ་པོ་ཞིག་འགྲོ་གི་འདུག་འདི་ནང་ལོགས་ལ་ད་ན་ཚ་མང་པོ་ཅིག་ཡོད་རེད་ཡ། ད་ན་ཚ་གི་འདི་སྡེ་ཚན་འདྲ་བོ་འདི་ག་འདྲ་བྱས་ནས་བཞག་འདུག་ལབ་ན། Major neurocognitive disorder, mild neurocognitive disorder, ཨ་ནི་བརྒྱལ་གཟེར་བྱས་ར། Seizures དེ་ར། Delirium, traumatic brain injury ད་འདི་ནད་རྟགས་ཀྱི་དཔག་པའི་གི་ཨ་ནི་ག་ལབ་སྡེ་ཚན་འདྲ་བོ་ཞིག་ད་ལོགས་ཀ་ལོགས་ཀ་བྱས་ནས་བཞག་བཞག་འདུག་ར། ད་སྤྱིར་བཏང་གི་འདི་མང་ཆེ་འདྲ་བོ་ཅིག་ང་རང་ཚོའི་ལོ་ན་རྒན་པ་དེ་ཚོ་ལ་ཆགས་ཀྱི་འདུག་ཡོ། ད་སྤྱིར་བཏང་གི་ང་ཚོ་དེ་ག་ལབ་རྒ་བའི་ནི་ཨ་ནི་འཇིག་རྟེན་ཆོས་ཉིད་རེད་ལབ་འདུག་ར། དེ་དུས་ཙམ་ལ་ང་ཚོའི་གི་ད་ལོ་རྒས་འགྲོ་དུས་ཙམ་ལ་ང་རང་ཚོའི་རང་བཞིན་མེད་ཀྱི་ང་ཚོའི་གི་ད་དབང་རྩའི་གི་ནུས་པ་ཉམས་འགྲོ་ཡ་ཅིག་བྱས། འདི་ག་རེ་ཆགས་ཡོད་ལབ་ན་ང་རང་ཚོའི་གི་ད་དབང་རྩ་གསར་བ་གསར་དུ་བསྐྲུན་ཡས་ཀྱི་ནུས་པ་བརྗོད་ར། འདི་དང་ཨ་ནི་དབང་རྩ་རྙིང་པ་དེ་ཚོ་མེད་པ་བཟོ་ཡས་བརྗོད་ར། འདི་གི་ད་རེ་ཤོ་འདྲ་བོ་ཞིག་ལབ་ར། ད་པྲོ་པོར་ཤན་འདྲ་བོ་འདི་ད་སྙོམས་པོ་ཞིག་མེད་པ་བྱས་ར། གསར་སྐྲུན་བཟོ་ཡས་འདི་དབང་རྩ་གསར་བ་བཟོ་ཡས་འདི་ཉུང་རུ་འགྲོ། ཨ་ནི་མེད་པ་བཟོ་ཡས་འདི་རང་འཇགས་འདྲ་བོ་ཞིག་ཡིན་དུས་ཙམ་པ་ལ་དབང་རྩ་ཁྱོན་བསྡོམས་པས་ང་རང་ཚོ་གི་ད་ལོ་ཆེ་རུ་འགྲོ་དུས་ཙམ་པ་ལ་ཨ་ནི་ཉུང་དུ་འགྲོ་ཡས་ཅིག་བྱས། ད་ག་ནང་བཞིན་གྱི་ང་རང་ཚོ་གི་ཤ་སྒྲིམ་གྱི་ཤུགས་དེ་ཚོ་ཉམས་འགྲོ། ཨ་ནི་ང་ཚོ་ག་རེ་ཨིན་ཕི་ལེ་མེ་ཤན་དེ་ཚོ་ལ་དཔེ་མི་སྲིད་སེན་སི་ཊིབ། ང་ཚོ་གཉན་ཁ་དེ་ཚོ་ལ་དཔེ་སེན་སི་ཊིབ་ཆགས་འགྲོ་ཡ་ཅིག་ར། དེ་འདྲ་ཅིག་ང་ཆེ་རུ་འགྲོ་དུས་ཙམ་པ་ལ་རང་བཞིན་མེད་དེ་འདྲ་ཅིག་ཆགས་ཀྱི་འདུག་ར། ད་ང་ཚོ་གི་ངོས་འཛིན་གྱི་ནུས་པའི་གི་ཁོངས་སུ་ར། Cognitive domains ནང་ལོགས་ལ་ཁོངས་སུ་མང་པོ་ཞིག་ཡོད་བསྡད་པ་རེད། འདི་བྱས་ལ་ངས་མར་ཞུས་ཆོག་ང་ཚོ་གི་བསམ་གཞིག་གི་བརྒྱུད་རིམ་དང་དེ་ཚོ་མང་པོ་ཞིག་ད་ངས་དེ་ནང་བྲིས་བཞག་ད་འདི་ཚང་མ་ངས་བྱས་ལ་རིམ་པས་བྱས་ནས་ལབ་བཞག་ཡ། ཨ་ནི་ང་ཚོ་གི་ད་མེ་ཇར་དང་མའིལ་ཌི་ལབ་བརྗོད་ར། འདི་ཁོ་རང་ད་ན་ཚ་ནང་ལོགས་ལ་མང་ཆེ་འདྲ་བོ་ཅིག་ད་གཅིག་པ་འདྲ་བོ་ཚུད་ཡོད། ད་ཨལ་ཛི་མར་ལབ་དང་ར། ཨ་ནི་པར་ཀིན་སོན་ལབ་དང་ཧན་ཊིང་ཊོན་ལབ་དང་འདི་ཚོ་ཚང་མ་ག་རེ་ལབ་ན་ནད་རྟགས་ཤུགས་ཆེ་ལོས་ལ་དཔག་པའི་གི་ད་ཁོ་མའིལ་ཌི་ནི་མ་ཨ་ནི་ཁོ་ག་ལེ་ག་ལེ་ཤུགས་ཆེན་པོ་ཆགས་དུས་ཙམ་པ་ལ་ད་རྦད་ཁོ་རང་དྲན་པ་རྦད་འདི་ཀོག་ནི་ཊིབ་ཌོ་མེན་ཟེར་ར། ངོས་འཛིན་གྱི་ཁུངས་མང་པོ་ཅིག་ཡོད་རེད། འདི་ལ་གལ་སྲིད་མང་པོ་ཅིག་ལ་ཆགས་པ་ཡིན་ན་ཨ་ནི་མེ་ཇར་ཆགས་ཡ་དང་ཡང་ཁ་ཤས་ཅིག་ལ་ཆགས་པ་ཡིན་ན་ཨ་ནི་མའིལ་ཌི་ཆགས་ཡ་དེ་འདྲ་ཅིག་ད་དེ་འདྲ་ཅིག་ནི་མེ་ཇར་དང་མའིལ་ཌི་ལབ་ཡ་ཅིག་དེ་འདྲ་ཅིག་གཉིས་བཞག་འདུག་ར། ད་ང་ཚོས་ཀྱི་ད་ན་ཚ་ད་ལྟ་ཅིག་ལབ་ས་ད་འདི་ཚོ་ཡོད་མེད་དེ་ག་འདྲ་ཞིག་ནས་ཤེས་ཀྱི་རེད་ལབ་ཡ་ཅིག་ར། འདི་རྐྱེན་དེ་ག་རེ་བྱས་ནས་བྱུང་གི་ཡོད་རེད་ལབ་ཡ་ཅིག་ད་ང་ཚོས་ཀྱི་གཟུགས་པོ་དེ་ད་ཆུང་དུས་ཀ་ནས་ང་རང་ཚོ་གི་ད་ Protein is a body building food ལབ་ནས་ང་ཚོ་ཡི་དེ་འདྲ་ཅིག་སྦྱངས་བསྡད་ཡོད་ར། ཆུང་དུས་ཀ་ལ། ད་འདི་ང་ཚོ་གི་ད་གཟུགས་པོ་འདི་སྤྲི་རྫས་ཀྱི་ད་སྤྲི་རྫས་ཡིན་ན་རེད། སྤྲི་དཀར་ཡིན་ན་འདི་གི་ད་བཟོས་བྱས་ར། འདི་འདྲས་ཀྱི་ཨ་ནི་བརྩིགས་ནས་བཟོས་པ་འདྲ་བོ་ཅིག་ར། འདི་ཡིན་དུས་ཙམ་པ་ལ་ད་འདི་ང་ཚོ་གི་ད་གཟུགས་པོ་ད་མང་པོ་ཅིག་ད་ཨེན་ཛའིམ་ཡིན་ན་རེད། ཧོར་མོན་ཡིན་ན་རེད་ར། མང་ཆེ་ཅིག་སྤྲི་རྫས་ཀྱི་རང་ཡིན་བསྡད་པ་ཅིག་ར། ད་འདི་ཚོ་དེ་གས་ཀྱི་ད་བྱ་བ་ཅིག་བྱེད། བྱ་བ་བྱས་ཚར་བའི་རྗེས་ལ་ཨ་ནི་ཁ་ཅིག་རེ་མེད་པ་ཅིག་ཆགས་འགྲོ་ཡོད། ད་ང་རང་ཚོ་གི་ད་ extracellular fluid ཡིན་ན་རེད། ཨ་ནི་སྤྲི་ཤིག་འདི་ཚོ་གི་ཡིན་ན་རེད། ཁོ་རང་མེད་པ་བཟོས་བྱས་ཨ་ནི་ཁོ་རང་གི་ཡང་ཀོམ་པོ་ནེན་ཊི་འདི་ཚོ་ར། ད་ཞིབ་ཞིབ་འདི་ཚོ་ཡང་གཞན་པ་ཅིག་ལ་བེད་སྤྱོད་བཏང་ཡ་གི་ཅིག་བྱེད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ན་ཚ་འདི་ན་དགོས་ཡ་འདི་ག་འདྲ་ཞིག་བྱེད་ཡོད་ལབ་ན། ཨ་ནི་ང་རང་ཚོ་གི་སྤྲི་རྫས་འདི་ཚོ་གི་ཡོད་ར། བཤིག་སྟངས་འདི་ཏག་ཏག་མ་བྱུང་བ་བྱས། ཁོ་རང་འདི་བཞུར་མ་འགྲོ་བ་དང་ཡང་མིན་ན་སྤྲི་རྫས་སྤྲི་ཤིག་གིས་བཤིག་མ་ཐུབ་པ་དེ་འདྲ་ཅིག་ཆགས་བྱས། ཨ་ནི་ཁོ་གསོག་འཇོག་བྱེད་ར། ཨ་ནི་དེ་དག་གིས་ཨ་ནི་ཀླད་པའི་གི་འདབ་མ། ང་ཚོའི་ཀླད་པའི་འདབ་མ་མང་པོ་ཅིག་ཡོད་ར། ག་ལབ་རེད། ཕ་རོན་ཊལ། ཊེམ་པོ་རལ་ལབ་ནི་ད་མང་པོ་ཅིག་ཡོད་ར། འདི་ཚོ་བྱས་ཀྱི་ད་ས་ཆ་དེ་ག་ལ་ཨ་ནི་སྐྱོན་བརྒྱབ་དུས་ཙམ་པ་ལ་ཨ་ནི་དེ་ལས་དཔག་པ་གི་ར། ད་ང་རང་ཚོ་གི་འདབ་མ་འདི་ཚོ་གི་ཡང་བྱེད་ལས་ལོགས་ཀ་ལོགས་ཀ་ཅིག་བྱེད་ཀྱི་ཡོད་ར། འདི་ཚོ་འདི་བྱེད་དུས་ཙམ་པ་ལ་ཡང་ ནད་རྟགས་དེ་ཚོ་མ་འདྲ་བ་མ་འདྲ་བ་མཐོང་ཐུབ་ཡོད་རེད། ཨ་ནི་དེ་ལ་དཔེ་ཅིག་བཞག་པ་ཡིན་ན་ར། དང་ཤོས་དེ་ལ་ཁྲག་རླུང་སྟོད་འཚང་ལབ་ནི་ར། ཧའི་པར་ཊེན་ཤན་གལ་སྲིད་ང་ཚོ་ན་བ་ཡིན་ན་ཨ་ནི་ག་འདྲ་ཧ་གོ་ཡོད་རེད་ར། ནད་ངོ་བརྟག་པ། ནད་དེ་ག་འདྲ་བྱས་ནས་ངོ་བརྟག་པ་ཆགས་ཀྱི་རེད་ལབ་ཡིན་ན་ཁྲག་ཤེད་ཀྱི་ར། དེ་འདྲ་ཅིག་བྱས། ད་ཨལ་ཛི་མར་ལབ་ཡ་དེ་ལ་ཨ་ནི་ཊའུ་པྲོ་ཊིན་ལབ་མཁན་དང་ཨེ་མ་ལོའིཌ་ལབ་མཁན་ཅིག་འདུག་ར། དེ་ཚོ་གཉིས་ཡོད་པ་བྱས། ར་དེ་ཚོ་གཉིས་ཆ་ག་རེ་ལབ་ན་སྤྲི་རྫས་ཨ་ནི་ཅིག་ཁྲག་གླིང་ཆགས་ཀྱི་ཡོད་པ་འདི་ནང་བཞིན་ཅིག་ད་སྐྱོན་རྒྱག་མཁན་ཅིག་ཆགས་བསྡད་ཡོད་རེད། པར་ཀིན་སོན་གྱི་ནད་ལ་ཆ་མཚོན་པ་ཡིན་ན་ཨ་ནི་ཡང་སྤྲི་རྫས་ཀྱི་མིང་ཨལ་ཕ་སི་ནུ་ཀླི་ཨིན་དང་ཨ་ནི་ཡང་མིན་ན་ཨེ་མ་ལོའིཌ་ཡོད་རེད། ཡང་མིན་ན་མེད་པ་ཅིག་ཡོང་གི་ཡོད་རེད། ཨ་ནི་ལི་ཝི་བོ་ཌི་ཌི་མེན་ཤི་ཡ་ལབ་ཡ་དེ་ལ་ཡང་ཨལ་ཕ་འདི་ཡོད་པ་བྱས། ཡང་མིན་ན་ཕར་ཕྱོགས་འདི་ཡོད་པ་ཡོད་སྲིད་རེད། མེད་པ་ཡོད་སྲིད་རེད། ད་འདི་འདྲ་ཅིག་བྱས། ད་ང་ཚོས་ཀྱི་ད་ཨལ་ཛི་མར་སྐོར་ལ་ཐུང་ཐུང་ཅིག་ཞུ་བ་ཡིན་ན་ར། ད་ང་ཚོས་ཀྱི་ད་དབང་རྩའི་ངོས་འཛིན་གྱི་ཉམས་སྐྱོན་ལབ་དུས་ཙམ་པ་ལ་ད་དབང་རྩ་གཙོ་བོ་ང་ཚོས་ཀྱི་ད་ཕར་ཚུར་དབང་རྩ་ཕར་ཚུར་གྱི་ད་ག་ལབ་དགོས་རེད། ད་བརྡ་འཕྲིན་འདྲ་བོ་ཞིག་སྤྲད་རེས་བྱེད་ཀྱི་ཡོད་ར། དེ་འདྲ་བྱས་བྱས་ང་རང་ཚོ་གི་ད་དྲན་པ་ཡིན་ན་རེད། ཐོཊ་པོ་རོ་སེ་སི་ཡིན་ན་འདི་ཚང་མ་ཆགས་ཀྱི་ཡོད་ར། ད་འདི་ལ་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་གི་དང་པོ་འདི་ད་འདི་དབང་རྩ་ར། དབང་རྩ་གི་ད་སྐྱི་མོ། སྐྱི་མོ་ལབ་ར། སེལ་མེམ་བྷྲེན། སེལ་མེམ་བྷྲེན་ལ་དམིགས་བསལ་གྱི་APP་ལབ་ནི་ར། APP་ལབ་ནི་པྲོ་ཊིན་ཅིག་འདུག་ར་ཡ། ཨེ་མ་ལོའིཌ་ཨ་ནི་པི་རི་ཀར་སར་པྲོ་ཊིན་ལབ་འདི་འདྲ་ཅིག་སྤྲི་རྫས་མིང་འདི་འདྲ་ཅིག་ཡོད་བསྡད་པ་ཞིག་འདུག་ར། འདི་གི་བྱ་བ་འདི་ག་རེ་རེད་ལབ་ན་ཁོ་རང་འདི་དེ་དང་འདི་ག་འདྲ་རེད་ལབ་ན་ང་རང་ཚོ་གི་ད་དགོངས་དག་ང་རང་ཚོ་གི་ད་ང་རང་ཚོ་གི་སེལ་མེམ་བྷྲེན་འདི་ལི་པིཌ་བའི་ལེ་ཡར་ལབ་ར། འདི་དཀྱིལ་མ་ལ་འདི་འདྲ་ཅིག་ཡོད་བསྡད་པ་ཅིག་ར། འདི་འདྲ་ཅིག་ཡོད་བསྡད་པ་རེད། འདི་APP་ལབ་མཁན་གྱི་ད་པྲོ་ཊིན་འདི་ཡིན་པ་བྱས། འདི་གི་བྱ་བ་གཙོ་བོ་ག་རེ་བྱེད་ཀྱི་འདུག་ན་ང་རང་ཚོ་གི་ད་དབང་རྩ་ཁོ་རང་ལ་སྐྱོན་འདྲ་བོ་ཅིག་བྱུང་བ་ཡིན་ན་ཁོ་རང་གི་ད་གསོ་ཡས་ཀྱི་ལས་ཀ་འདྲ་བོ་ཅིག་བྱེད་ཀྱི་འདུག་ར། ད་འདི་ལས་ཀ་ཅིག་བྱེད་ཚར་བའི་རྗེས་ལ་ཁོ་རང་གི་ད་དུས་ཡུན་ག་ཚོད་རྗེས་ལ་ད་ཨོ་རྗེས་ལ་ཁོ་རང་བེད་སྤྱོད་མེད་པ་ཅིག་ཆགས་དུས་ཙམ་པ་ལ་ཁོ་རང་ཡང་ཁོ་རང་ལ་ཤི་མཁན་གྱི་སྤྲི་རྫས། སྤྲི་རྫས་ལབ་པ་རེད་ད། སྨན་རྫས་འདི་འདྲ་འདུག་ར། ཨེན་ཛའིམ་འདི་ཚོ་འདུག་འདི་ཚོ་གིས་ཨ་ནི་མར་གཏུབ་བྱས་ཨ་ནི་ཁ་ཤས་ཕྱི་ལོགས་ལ་ཨེག་སི་ཊ་ར་སེ་ལུ་ལར་ཕུ་ལུའིཌ་ནང་ལོགས་ལ་རྦད་ཁོ་རང་དུམ་བུ་ཆུང་ཆུང་འདི་ཚོ་ལ་བཟོས་བྱས་ཨ་ནི་མེད་པ་ཅིག་ཆགས་འགྲོ་ཡ་ཆགས་ཀྱི་འདུག་ར། ད་ཡིན་ནའི་ལས་འདི་ལ་དམིགས་བསལ་གྱི་འདི་ལ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན་ཨ་ནི་བི་ཊ་སེ་ཀི་རེ་ཊེ་སི་ལབ་ནི་སྨན་རྫས་ཅིག་འདུག་ར། ཨེན་ཛའིམ་ཅིག་འདུག་འདི་གིས་ཤི་གི་འདུག་དངོས་གནས་བྱེད་དུས་ལ་སྨན་རྫས་གཞན་པ་ཅིག་གིས་ཤི་གི་འདུག་ཡོད། ཡིན་ན་ཡང་ད་ལྟ་འདི་ལ་ག་རེ་བྱེད་ལབ་ན་བི་ཊ་སེ་ཀི་རེ་ཊེ་སི་ལབ་མཁན་འདི་གིས་བཤིག་བྱས། ཨ་ནི་ཁོ་རང་གི་དུམ་བུ་དུམ་བུ་ད་མ་སོང་ན་ད་ཆ་སྙོམས་པོ་ཅིག་མེད་པ་བྱས་ར། ཨ་ནི་ཁོ་རང་ཕྱི་ལོགས་ལ་ཨེག་སི་ཊ་ར་སེ་ལུ་ལར་ད་འདི་ཕྲ་ཕུང་གི་དབང་རྩ་གི་ཕྲ་ཕུང་གི་ཕྱི་ལོགས་ལ་ད་འདི་འདྲ་ཅིག་མང་པོ་ཅིག་ད་འདི་ཚོ་APP་གི་པྲོ་ཊིན་གི་ཆ་ཤས་འདྲ་བོ་ཅིག་ར། འདི་མང་པོ་ཅིག་ཕྱི་ལོགས་ལ་ལྷག་བསྡད་པ་བྱས། ཁོ་རང་གི་ཨ་ནི་ཏིས་ཅིག་རྒྱུ་ཆ་འདྲ་བོ་ཅིག་ག་འདྲ་ཡོད་ལབ་ན་ཏིས་སི་ཊི་ཀི་ལབ་ར། ཏིས་བྱ་རྩི་ནང་བཞིན་ཅིག་ཡོད་པ་བྱས། ཨ་ནི་ཁོ་རང་ཚོ་ཕར་ཕྱི་ལོགས་ལ་ར་ཨེག་སི་ཊ་ར་སེ་ལུ་ལར་ཕུ་ལུའིཌ་ལབ་ར། འདི་ལ་ཨ་ནི་ཀི་ལམ་འདྲ་བོ་ཅིག་ཆགས་ནས་ར། རྦད་ཁོ་རང་རྡོག་རྡོག་འདྲ་བོ་ཅིག་ཆགས་ནས་འདི་འདྲ་ཞིག་དེ་ཡོད་རེད། ད་འདི་སྤྲི་བཤིག་འདི་གི་ཏག་ཏག་གཏུབ་སྟངས་མ་འགྲིག་བྱས། ཨ་ནི་ཆ་ཤས་འདི་ཆེ་དྲགས། ཨ་ནི་ཕུ་ལུའིཌ་ཕྱི་ལོགས་ལ་བཞུར་མ་ཐུབ་པ་བྱས། ཁོ་རང་གི་ཀོམ་པོ་ནེན་ཊི་འདི་ཚོ་ཡོད་ར། ཀོམ་པོ་ནེན་ཊི་འདི་ཚོ་ཨ་ནི་ཡང་བེད་སྤྱོད་ར་ཡང་བསྐྱར་བཏང་མ་ཐུབ་པ་བྱས། འདི་འདྲ་རང་ལྷག་བསྡད་པ་བྱས། འདི་འདྲ་ཆགས་ཀྱི་འདུག་ར། ད་འདི་མང་པོ་ཅིག་བསགས་དུས་ཙམ་པ་ལ་འདི་ལ་ག་རེ་ལབ་ཡོད་འདུག་ན་ཨ་ནི་ཨེ་མ་ལོའིཌ་པི་ལེག་ལབ་འདུག་ར། འདི་འདྲ་ཅིག་ད་ཆགས་ཀྱི་འདུག་ད་འདི་འདྲ་འདི་གིས་ག་རེ་བྱེད་ཀྱི་འདུག་ལབ་ན་ཨ་ནི་ང་རང་ཚོ་གི་ད་དབང་རྩ་འདི་ཡོད་ར། བརྡ་ལན་རྩ་ཕྲན་དང་ཨ་ནི་བརྡ་སྐྱེལ་རྩ་ཕྲན་འདི་ཚོ་གི་འདི་དཀྱིལ་འདི་བ་ལ་ར། སའི་ནེབ་སི་འདི་ཚོ་ལ་ར། སའི་ནེབ་སི་འདི་ཚོ་ལ་བཀག་བྱས་ཨ་ནི་ག་རེ་བྱེད་ཀྱི་ལབ་ན་ཕར་ཚུར་གྱི་བརྡ་ལན་སྤྲད་བྱས་ར། འདི་བཀག་གི་འདུག་དེ་འདྲ་བྱེད་དུས་ཙམ་པ་ལ་ད་དབང་རྩ་དེ་བེད་སྤྱོད་མི་སྐྱོ་རུ་ད་དབང་རྩ་བེད་སྤྱོད་མ་བྱེད་པ་ཡིན་ན་ཁོ་སྐྱོ་རུ་སྐྱོ་རུ་འགྲོ། ཨ་ནི་དུས་ཚོད་གཅིག་ལ་ཨ་ནི་ག་རེ་བྱེད་ལབ་ན་ང་རང་ཚོ་གི་ཨི་མིའུན་རི་སི་པོན་སི་གི་རང་ང་རང་ཚོ་གི་ནད་འགོག་མ་ལག་གི་རང་ཨ་ནི་དབང་རྩ་དེ་བསད་འགྲོ་ཡ་དང་ཡང་ག་རེ་བྱེད་ལབ་ན་ཡང་འདི་པི་ལེག་འདི་གི་ཡང་གཅིག་གནོད་ག་རེ་སྐྱེལ་གྱི་འདུག་ལབ་ན་ང་རང་ཚོ་གི་ཁྲག་རྩ་འདི་ཚོ་གི་ད་ཟུར་ལ་གནས་བྱས་ཨ་ནི་ཁྲག་རྩ་འདི་ཚོ་གི་ཁོ་ལ་ཤུགས་ཞུ། ད་ཁོ་ཟུར་ལ་སྦྱར་དེ་དུས་ཙམ་པ་ལ་ཨ་ནི་གང་ལྟར་ཡང་ཤུགས་སྤྲད་བྱས་ཨ་ནི་ཁོ་དོར་འགྲོ་ཡ་བྱེད་ར། ཨ་ནི་ཧེ་མོ་རེཇ་ལབ་ད། དེ་འདྲས་ཀྱི་ཡང་ཨ་ནི་དཀའ་ངལ་འདྲ་ཅིག་འདི་APP་ལབ་མཁན་འདི་གིས་བཟོས་འདུག་ཡོ། ད་འདི་ཕྱི་ལ་བྱས། ད་ནང་ལོགས་ལ་ག་རེ་བྱེད་ལབ་ན་ཨ་ནི་tau protein་ལབ་མཁན་ཞིག་ད་འདི་གིས་བྱེད་འདུག་ད་tau protein་ལབ་ཡ་འདི་དམིགས་བསལ་གྱི་ཨ་ནི་གཙོ་བོ་འདི་ག་རེ་ག་ནང་འདུག་ལབ་ན་ང་རང་ཚོ་གི་microtubules་ལབ་ནི་ར། Microtubules། ད་འདི་ལ་ཕྲ་ཕུང་ལབ་ཐུབ་ན། ད་ང་ཚོས་ཀྱི་ད་ཁོ་རང་གི་ད་ཁང་པ་ཅིག་རྒྱག་དུས་ཙམ་པ་ལ་ད་ང་ཚོས་ཀྱི་ད་ལྕགས་དེ་ཚོ་དཀར་བྱེད་ཡོད་དེ་འདྲའི་འདྲ་བོ་ཅིག་ཁོ་རང་འདི་གི་བྱ་བ་བྱེད་ཀྱི་འདུག་ཡོ། འདི་ཡོད་དུས་ཙམ་པ་ལ་ཁོ་རང་གི་ད་ཕར་ཚུར་ད་བཅུད་རོ་བཅུད་ཡིན་ན་རེད། བརྡ་ལན་ཡིན་ན་རེད། ག་རེ་ཡིན་ན་ད་དབོར་འདྲེན་བྱེད་ལ་ཕན་ཐོགས་ཀྱི་འདུག་ད་འདི་ནང་ལོགས་ལ་microtubules་གི་འདི་ནང་ལོགས་ལ་ཡོད་ར། ཨ་ནི་tau protein་ལབ་མཁན་ཞིག་འདུག་ཡོ། Tau protein་འདི་ལ་དམིགས་བསལ་གྱི་ཡང་ལབ་ཡ་ལ་ག་རེ་ལབ་ཡོད། ཁ་ཤས་ཀྱིས་འདི་གི་རྐྱེན་པས་ཡང་ཆགས་ཀྱི་ཡོད་ལ། Amyloid plaque་ལབ་ཡ་ཞིག་ད་འདི་གི་རྐྱེན་པས་ཨ་ནི་ཕྱི་ནས་ཕྱི་བྱས་ནང་ལོགས་ཀྱི་ཨ་ནི་microtubules་ཕྲ་ཕུང་གི་ནང་ལོགས་ལ་ཡོད་བསྡད་པའི་གི་ཨ་ནི་tau protein་དེ་ཚོ་ལ་phosphate་སྦྱར་བྱས་ཁོ་active་བཟོས་ཡོད་དོ་ཡ། ཨ་ནི་འདི་active་བཟོས་དུས་ཙམ་པ་ལ་ག་རེ་བྱེད་ཡོད་ལབ་ན་ཨ་ནི་ཁོ་རང་གི་ད་ཁ་ར་ལམ་ཀ་དང་མ་མཚུངས་ན་ཡག་པོ་ངས་ནི་གཞི་ཡག་པོ་ཞིག་བཏིང་བཞག་ཡོད་ར། འདི་འཁྲུག་སྐྱོག་ཞིག་བཟོས་ཡོད་དོ་ར། ཨ་ནི་འདི་དུས་ཙམ་པ་ལ་ཕར་ཚུར་དབོར་འདྲེན་བྱེད་ཀྱི་འདི་ལས་ཀ་དེ་མཚམས་འཇོག་ད་སྐྱོན་ཤོར་བ་བྱས། དེ་འདྲས་ཆགས་བྱས་ཨ་ནི་ནང་ལོགས་ལ་རང་ད་ཁོ་རང་ག་རེ་ཆགས་ཡོད་ལབ་ན་ཁྱོན་བསྡོམས་པའི་cell death་ར་apoptosis་ལབ་ར་འདི་ཆགས་འགྲོ་ཡི་འདུག་ད་འདི་འདྲས་ཀྱི་རྐྱེན་པས་ཨ་ནི་ག་རེ་ཆགས་ཡོད་ལབ་ན་ང་རང་ཚོ་གི་ཀླད་པའི་ནང་ལོགས་ཀྱི་ར་དབང་རྩའི་གི་ད་གྲངས་དང་མ་མཚུངས་ན་འདི་ཉུང་དུ་འགྲོ་ཡི་འདུག་ཨ་ནི་འདི་རི་མོ་འདི་ལ་གཟིགས་དང་ར། སྤོ་ལགས་ཅིག་སྟོན་འདུག་འདི་གི་ད་healthy brain size་ལབ་ནི་དངོས་གནས་བྱེད་དུས་ལ་ཀླད་པའི་གི་ད་བོངས་ཚད་དང་མ་མཚུངས་ན་ད་དངོས་གནས་ཀྱི་ཕ་གི་འདི་ཐིག་ཐིག་ས་ད་dot dot dot་ཡོད་རྒྱུ་ཞིག་ད་འདི་ཡིན་པ་བྱས། ད་འདི་ན་ཚ་འདི་གི་རྐྱེན་པས་ར། Alzheimer's་ན་ཚ་གི་རྐྱེན་པས་ཨ་ནི་ཁོ་ད་shrink་ཆགས་པ་ར། ད་ག་ལ་དབང་རྩ་ཉུང་རུ་འགྲོ་དུས་ཙམ་པ་ལ་ཁོ་ག་ལ་ར་མ་འཁུམས་འགྲོ་ཡ་ཅིག་དེ་འདྲས་ཅིག་ད་འདི་ག་རེ་ན་ཚ་འདི་གི་དེ་འདྲས་འགྲོ་ཞིག་རེད་ཤག་ད་ང་ཚོ་གི་ད་ཅི་cognitive domains་ལ་ཟ་ད། ད་འདི་དེ་རིང་དམིགས་བསལ་གྱི་ད་major་དང་minor་མ་གཏོགས། Major minor་ཡང་མིན་ན་mild mild་ལབ་འདུག་ར། འདི་མ་གཏོགས་ད་འགྲོ་ཐུབ་ས་མ་རེད་དེ་རིང་། འདི་ལ་དང་ཤོས་འདི་cognitive domains་ང་ཚོ་གི་ངོས་འཛིན་གྱི་ཁོངས་སུ་ག་རེ་ག་རེ་ཚུད་ཡོད་རེད་ལབ་ན། ཨ་ནི་ད་ངས་དུ་མ་འགྲོ་བྲིས་ད་འདི་རིག་པ་རྩེ་སྒྲིམ་ལབ་གཅིག་པ་ལབ་འདུག་ས། ད་རིག་པ་རྩེ་སྒྲིམ། རྩེ་གཅིག་ཏུ་རིག་པ་དྲི་མེད་བརྗོད་ར། འདི་ལ་ད་ད་འདི་ནད་རྟགས་ད་འདི་འོག་ལ་columns་ནང་སྤྲད་ད་འདི་ཚོ་ནད་རྟགས་ཡིན་པ་བྱས། ཉམས་སྐྱོན་ཆེ་བ་ལ་major NCD་ལ་ག་རེ་ག་རེ་ཆགས་ཡོད་འདུག་ལབ་ན། ཨ་ནི་stimulus་མང་པོ་ཡོད་རྒྱུ་གི་ཁོར་ཡུག་ཅིག་ནང་ལ་དེ་དུས་ཙམ་པ་ལ་དོ་སྣང་བྱེད་མ་ཐུབ་པ། ཡང་མིན་ན་ག་རེ་སེམས་པ་ལམ་སང་ཡེངས་འགྲོ་བ་ཅིག་ཡེངས་འགྲོ་བ་ཅིག་དེ་འདྲ་ཅིག་ཆགས་ཡོད་འདུག་ར། ད་ན་ཚ་གལ་སྲིད་major་འདི་ཡིན་པ་ཡིན་ན་ནད་རྟགས་འདི་འདྲ་འདྲ་བོ་ཞིག་བྱས། གནས་ཚུལ་གསར་པ་དེ་ཚོ་འཛིན་མ་ཐུབ་པ། ཡང་མིན་ན་སོ་སོ་གི་གནས་ལུགས་ཅིག་ཧ་གོ་བ་ཡིན་ནའི་ཕར་ཕྱོགས་མི་ལ་བཤད་དུས་བརྗོད་དཀའ་བ་ཅིག་ད་བརྗོད་ཡ་ལ་ཞེ་པོ་ཅིག་དཀའ་ལས་ཡོད་བསྡད་པ་ཅིག་ར། བརྗོད་སྟངས་མ་ཤེས་པ་དེ་འདྲ་ཅིག་ད་ཁོ་ལ་བཤད་སྟངས་འདྲ་བོ་ཅིག་དེ་མ་དེ་འདྲ་ཅིག་མེད་པ་བྱས། ཁོག་རྩིས་རྒྱག་མ་ཐུབ་པ། ད་ང་ཚོ་ཡིན་ན་ད་ཁ་ལག་ཅིག་ཟ་ག་འགྲོ་ནས་ད་ག་ཚོད་འགྲོ་འདུག་ལབ་ན་ང་རང་ཚོ་ཁོག་རྩིས་ཅིག་རྒྱག་གི་ར། འདི་གམ་འགྲོ་འདུག་བསམ་མེད་ཅིག་དེ་འདྲའི་འདྲ་བོ་ཅིག་ད་འདི་ག་ལེ་རིམ་གྱིས་ད་major་ར། Major NCD་ལ་ག་རེ་བྱེད་ཡོད་ལབ་ན་ཨ་ནི་ཁོ་ཉམས་འགྲོ་འདུག་ཁོག་རྩིས་དེ་རྒྱབ་མ་ཐུབ་པ་ཅིག་ཆགས་ཀྱི་འདུག་ར། ཨ་ནི་བསམ་བློ་ཞིག་བཏང་བ་ཡིན་ན་ཡང་ད་དུས་ཚོད་ཞེ་པོ་ཅིག་འགོར་ཡ་ཅིག་ད་དེ་འདྲ་ཅིག་བྱས། མགོ་རྙོག་གི་དྲི་བ་དང་ཨ་ནི་ཏིས་མགོ་རྙོག་ཡ་གི་པ་ཛལ་འདྲ་བོ་དང་དེ་འདྲ་ལ་ཏིས་ག་ལབ་ད་སྣང་བ་མ་གཏད་པ། ད་དེ་འདྲ་ལ་ཞེ་དྲག་དོ་སྣང་མེད་པ་ཅིག་ཆགས་ཡ་རེད་བརྗོད་ར། ད་འདི་ལ་ཞུ་དོ་སྣང་སྤྲད་དགོས་དུས་ཙམ་པ་ལ་ཁོང་ཚོ་དོ་སྣང་སྤྲད་ལ་དཀའ་ངལ་ཡོད་ར། དེ་དུས་ཙམ་འདི་ཡིན་དུས་ཙམ་པ་ལ་ག་རེ་འདི་ལ་རྦད་དོ་སྣང་མ་སླེབས་པ་འདྲ་བོ་ཞིག་དེ་འདྲ་ཞིག་ཆགས་ཀྱི་འདུག་ད་འདི་minor་ལ་ག་རེ་ཆགས་ཡོད་ལབ་ན། ཨ་ནི་ང་ཚོ་གི་ད་རིག་པ་རྩེ་སྒྲིམ་འདི་ལ་ར། Minor་འདི་ལ་ག་རེ་ལ་ཆགས་ཡོད་ལབ་ན་ཨ་ནི་སོ་སོ་གི་ནམ་རྒྱུན་ནས་བྱེད་བསྡད་ཀྱི་ལས་ཀ་ཅིག་ཡོད་ར། འདི་ཡང་ག་རེ་དུས་ཚོད་འདི་ནམ་རྒྱུན་ལས་མང་བ་འགོར་ཡ་ཅིག་ཡོད་ར། འདི་ད་ནད་རྟགས་འདྲ་བོ་ཞིག་ད་ཆགས་ཀྱི་འདུག་ར། ཨ་ནི་ལས་ཀ་བྱེད་པ་ཡིན་ན་ཡང་ཨ་ནི་ནོར་འཁྲུལ་ཆུང་ཆུང་དེ་ཚོ་མཐོང་ཡ་དེ་འདྲ་ར། ནོར་འཁྲུལ་ཆུང་ཆུང་དེ་འདྲ་བྱེད་རོགས་དང་། གལ་སྲིད་ད་stimulus་མང་པོ་ཅིག་ལ་ཨ་ནི་ག་རེ་དཀའ་ངལ་ཁ་ཤས་ལ་བྱུང་གི་ཡོད་རེད། ཁ་ཤས་ལ་ཡང་དོ་སྣང་སྤྲད་ཐུབ་ཡོད་རེད། དེ་ཅིག་ད་ཁོ་རང་གི་cognitive domain་གཅིག་ནང་ལོགས་ལ་ཨ་ནི་major་ནང་ལོགས་ལ་མང་བ་ཡོང་གི་ད། Minor་ལ་དེ་ཉུང་བ་ཡོང་གི་ད། དེ་ཚོ་དེ་བྱས། ད་འདི་ ཨེག་ཛི་ཀིའུ་ཊིབ་ཕང་ཤན། ད་ང་ཚོ་འདི་ག་ར་སོ་སོ་གི་འགན་འཁྱེར་ནས་ལས་ཀ་བྱེད་བརྗོད་ར་འདི་ལ་ག་རེ་དཀའ་ངལ་འཕྲད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་མེ་ཇར་ལ་ཆ་མཚོན་པ་ཡིན་ན་ལས་གཞི་དེ་མགོ་རྙོག་པོ་དང་འདི་ཚོ་ཡོད་པ་ཡིན་ན་འདི་ཚོ་བྱེད་འདོད་མེད་པ་ཆགས་ཡ་བྱས། ཨ་ནི་དུས་གཅིག་ལ་ལས་གཅིག་ལས་མང་བ་དོ་སྣང་སྤྲད་མ་ཐུབ་པ་ད་ག་ལ་མལ་ཊི་ཊཱ་སི་ལབ་ར་འདི་ཁྱོན་ནས་རང་བྱེད་འདོད་ཡོད་མ་རེད། ཨ་ནི་གཞན་གྱི་འཆར་གཞི་དང་ཨ་ནི་ཡང་བསམ་འཆར་འདི་འདྲ་ལ་བརྟེན་དགོས་པ་ཅིག་སོ་སོ་གིས་བྱེད་མ་ཐུབ་ཙང་ཨ་ནི་མི་གཞན་པ་ལ་ཡང་སེ་ཡང་སེ་ཁ་ལག་ལབ་ཐུབ་དགོས་པ་ཅིག་ག་འདྲས་བྱེད་ན་ཡག་འདུག་འགྲོ་ལས་དང་འདི་འདྲ་ར་སོ་སོ་གི་ངོས་ནས་ད་བྱེད་ལ་དེ་དཀའ་ངལ་ཡོད་དུས་ཙམ་པ་ལ་མི་གཞན་པ་ལ་བརྟེན་དགོས་ཡ་ཅིག་བྱས། ད་མའི་ནར་ལ་ཆ་མཚོན་པ་ཡིན་ན། ག་རེ་མལ་ཊི་ཊཱ་སི་བྱེད་ཐུབ་ཀྱི་རེད་དེ་ཡིན་ན་ཡང་འདི་ལ་ག་རེ་ལབ་ན་ཞེ་པོ་ཅིག་ཨེ་ཕོར་ཊི་སྤྲད་དུས་ཙམ་པ་ལ་ལམ་སང་ཐང་ཆད་འགྲོ་ཡ་ཅིག་ར་དེ་འདྲ་ཅིག་ཆགས་ཀྱི་ཡོད་ད། ཨ་ནི་ང་ཚོས་ད་ལས་ཀ་ཅིག་བྱེད་འདོད་ཡོད་ད་ར་ལས་ཀ་འདི་མཚམས་བཞག་བྱས་ར་མཚམས་བཞག་ད་བྱ་ཡི་བར་གསེང་འདྲ་བོ་ཅིག་པ་བྱ་མཚམས་བཞག་བྱས་ད་ཚུར་སླེབས་དུས་ཙམ་པ་ལ་ཡང་བྱེད་དུས་ཙམ་པ་ལ་ཡང་དཀའ་ངལ་ཅིག་ཡོད་ར་ག་ལ་བར་ད་མུ་མཐུད་ནས་ཕ་ལོ་ལ་སླེབས་བསྡད་དུས་ཙམ་པ་ལ། ཨོ་འགྲོ་ཡོད་ཀྱི་ར། ད་བར་མཚམས་ཅིག་བཞག་བྱས་ཚུར་ལོག་དུས་ཙམ་ལ་ཡང་དཀའ་ངལ་འཕྲད་དེ་འདྲ་ཅིག་བྱས། ཨ་ནི། འཆར་འགོད་དང་གོ་སྒྲིག་ཐག་གཅོད་དེ་འདྲས་ཀྱི་ཁ་ལོ་རེད། འདི་འདྲས་བྱེད་དུས་ཙམ་པ་ལ་ཨ་ནི་ལམ་སང་ཁོ་ར་ཐང་ཆད་འགྲོ་ཡ་ད་ཕ་ཊིག་ལབ་ར་ལམ་སང་ཟུག་ད་མང་པོ་ཅིག་དེ་འདྲས་ཏིས་བྱེད་པ་ཡིན་ན་བྱས་ལ་ལམ་སང་ཐང་ཆད་འགྲོ་ཡ་དེ་འདྲས་ཅིག་ཁོ་རང་གི་ད་ནད་རྟགས་ར་ད་ལམ་སང་ལམ་སང་ཐང་ཆད་འགྲོ་ཡ་ཅིག་འདི་ར་འདི་མའི་ནར་ག་ཅིག་རེད་ཤག་བྱང་སྟོབས་དང་དྲན་ཤེས་ལབ་ཅིག་ཞུ་ཡོད་དེ། Learning and Memory། ད་མེ་ཇར་ལ་ཆ་མཚོན་པ་ཡིན་ན་ར། སོ་སོ་གི་ད་དྲན་པ་ཅིག་སླེབས་འོང་བསམ་ནས་སོ་སོ་ཁས་ལབ་མང་པོ་རྒྱག་བསྡད་ཡོད་ད། ཚིག་གཅིག་རང་། ཁ་ལོ་ད་མང་པོ་མང་པོ་ལབ་ནས་ད་དྲན་པ་སླེབས་ཆེད་དུ་ར་དྲན་པ་དེའི་ཆེད་དུ་ལ་མང་པོ་མང་པོ་ལབ་ཐུབ་ཡ་དེ་འདྲ་ཅིག་བྱས་ད་ནད་རྟགས་རོགས་ཤིག་ད་དེ་འདྲ་རོགས་ཤིག་ཆགས་བསྡད་ཡོད་རེད། ཉིན་རེའི་བྱ་བ་དང་ཅ་ལག་ག་རེ་ཉོ་དགོས་ཡོད་མེད་དང་དེ་འདྲ་བརྗོད་ར། འདི་ལ་ཨ་ནི་རེའུ་མིག་མཁོ་བ་ཡིན་གཅིག་མིན་གཅིག་to do list ལབ་ནི་ར། དེ་རིང་ང་འདི་བྱས་ཡིན་ལབ་ཅིག་ཡིན་གཅིག་མིན་གཅིག་ཅིག་གོ་བདེ་བ་རྟག་པར་ཞུ་ཡ། འདི་མེད་ན་རྦད་ཁོ་རང་ད་བརླག་བདེ་བ་བཟོ་འདྲ་ཞིག་དེ་འདྲ་ཆགས་འགྲོ་ཡ་ཞིག་དེ་འདྲ་ཆགས་ཡོད་རེད། སོ་སོ་དྲན་སྐུལ་མང་པོ་བླངས་འདུག་ང་འདི་ཅིག་བྱེད་དགོས་ང་འདི་ཅིག་བྱེད་དགོས་ལབ་ནས་ཡ་དེ་འདྲ་འདྲ་བོ་ཞིག་ད་དྲན་སྐུལ། སོ་སོ་གིས་སོ་སོ་ལ་དྲན་སྐུལ་བླངས་པ་ཡང་མིན་ན་མི་གཞན་གྱིས་སོ་སོ་ལ་དྲན་སྐུལ་མང་པོ་ཞིག་བླངས་བསྡད་དགོས་ཡ་ཅིག་དེ་འདྲ་ཆགས་ཡོད་རེད། ད་དེ་མེ་ཇར་ལ་ག་རེ་ཆགས་ཡོད་ལབ་ན་སོ་སོ་གི་མི་ཚེ་ལོ་རྒྱུས་ང་སྐྱེས་ས་དེ་ནས་ཡིན་ང་དེ་ལ་སློབ་སྦྱོང་བྱས་ཡིན་ལབ་བརྗོད་ར་མང་པོ་བརྗོད་ར། ད་དེ་ག་ལེ་ག་ལེ་ག་རེ་ལབ་ན་དྲན་པ་བརྗེད་འགྲོ་ཡོད་སོ་སོ་གི་མི་ཚེའི་ལོ་རྒྱུས་ཁོ་རང་དྲན་པ་བརྗེད་འགྲོ་ཡ་གི་དཀའ་ངལ་དེ་འདྲ་ཡོད་རེད། མའི་ནར་ལ་ཆ་མཚོན་པ་ཡིན་ན་ཨ་ནི་ག་རེ་དམིགས་བསལ་གྱི་ཉེ་ཆར་བྱུང་བའི་གི་ད་recent events ཚོ་ར་ཉེ་ཆར་བྱུང་བའི་གི་ད་གནས་ཚུལ་དང་དེ་དེ་ཚོ་ད་ཕྱིར་དྲན་བྱེད་དུས་དཀའ་ངལ་ཞེ་པོ་ཅིག་དེ་འདྲ་ཅིག་བྱས། ཅིག་ཡི་གེ་འདྲ་བོ་ཞིག་མར་བྲིས་པ་ཡིན་ན་ཡང་ད་འདི་ཡང་སེ་ཡང་སེ་ཀློག་དགོས་དོ་ཡ་སོ་སོ་ད། ཁ་ལག་དྲན་པ་དེ་སླེབས་ཆེད་དུ་ར་མར་བྲིས་པ་དེ་སོ་སོ་ཡི་མང་པོ་ཀློག་དེ་འདྲ་འདྲ་ཆགས་ཡོད་རེད། སོ་སོ་གི་ལས་ཀ་ཚར་ཚར་བ་ཡིན་ན་ཡང་ད་སོ་སོ་གི་ལས་ཀ་ཅིག་བྱེད་མེད་བསམ་འདོད་ན་ཚར་ཚར་ད་ཡིན་ན་ཡང་ད་སོ་སོ་ཡི་དྲན་པ་མ་གསོས་ཅེ་ངས་ཀྱི་ཚར་རེད་བསམ། དཔེར་ན་ཆ་བཞག་ན་གློག་རིན། གློག་གི་རིན་པ་དེ་ཚོ་ད་ཟླ་བ་ཟླ་བ་སྤྲད་ཡོད་ར་དེ་ཚོ་གྲས་དེ་ཚོ་ཁོ་རང་ག་དུས་སྤྲད་ཡོད་མེད་དེ་དྲན་པ་མ་གསོས་དེ་འདྲ་ཅིག་ད། ཆགས་ཡོད་རེད། སོ་སོ་གི་མི་ཚེ་གི་ལོ་རྒྱུས་དེ་ཡིན་ནའི་དྲན་པ་ཡོད་རེད། ད་ཉེ་ཆར་གི་འདི་ཚོ་གཅིག་པུ་ཅིག་དཀའ་ངལ་འཕྲད་ཡོད་རེད། ཡིན་ནའི་སོ་སོ་ག་བ་སྐྱེས་ཡིན་མེད་སོ་སོ་གི་ཕ་མ་སུ་ཡིན་མེད་ར་སོ་སོ་འཚར་ལོངས་ག་བ་བྱེད་སའི་ས་ཆ་དེ་སྐོར་དེ་འདྲས་ཅིག་ད་དྲན་པ་ཡོད་བསྡད་པ་ཅིག་རེད། མའི་ནར་ནང་ལོགས་ལ་ད་མའི་ནར་དེ་ག་ལེ་ག་ལེ་དུག་འགྲོ་ཡོད་ན་ཨ་ནི་མེ་ཇར་ཆགས་ཡ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་སྐད་ཡིག་ལ་ག་རེ་དཀའ་ངལ་ཡོད་ལབ་ན། ཨ་ནི་སོ་སོ་གི་ཚོར་བ་དང་ལྡན་པའི་སྐད་ཆ་བརྗོད་ར་ཕར་བཤད་མ་ཐུབ་ར། མེ་ཇར་ལ་ཆ་མཚོན་པ་ཡིན་ན་ཕར་བཤད་མ་ཐུབ་ར། ཨ་ནི་ཕར་ཕྱོགས་ནས་ཚུར་ཅིག་ལབ་པ་ཡིན་ན་ད་ཚོར་བ་དང་ལྡན་པའི་སྐད་ཆ་ཅིག་ཚུར་ལབ་པ་ཡིན་ན་ཡང་འདི་ལ་ད་ཁ་ལོར་གོ་བ་ལེན་མ་ཐུབ་པ་དེ་འདྲ་ཅིག་དཀའ་ངལ་ཆགས་བསྡད་པ་ཅིག་ར། ཨ་ནི་ཅ་ལག་དང་མི་ཡི་མིང་དེ་འདོན་ཡས་དེ་མཚམས་བཞག་དཔེར་ན་ཆ་བཞག་ན། སོ་སོ་གི་བུའི་མིང་ལ་བསྟན་འཛིན་འདྲ་བོ་ཅིག་ཡིན་པ་ཡིན་ན་ར། ཨ་ནི་བུ་ཤོག་ར་ལབ་ཡ་དང་བསྟན་འཛིན་དེ་རྦད་དྲན་པ་བྱེད་འགྲོ་ཡ་འདྲ་བོ་ཅིག་ཡོད་ར། བུ་ལབ་ཡ་དང་ཁོ་མོ་ལབ་ཡ་འདྲ་བོ་དང་ཡོད་ར། ད་པྲོ་ནའུན་སི་བེད་སྤྱོད་མང་བ་བཏང་ཡ་བྱས་ནེམ་སི་ཚོ་ཡོད་ར་དེ་ཁ་ལོ་མིང་དེ་ཚོ་མཚམས་འཇོག་ག་ལེ་ག་ལེ་ད་དྲན་པ་བྱེད་འགྲོ་ཡོད་ར། ཨ་ནི་པྲོ་ནའུན་སི་བེད་སྤྱོད་མ་རང་མ་བྱེད་རང་བྱེད་ར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སོ་སོ་གི་ནང་མི་དང་། སོ་སོ་གི་ནང་མི་སུ་ཡིན་པ་དང་ཨ་ནི་གྲོགས་པོ་གྲོགས་མོ་སུ་ཡིན་པ་ད་རྦད་ཁོ་རང་དགའ་བོ་ཉེ་བོ་དེ་ཚོ་ཚང་མ་རིམ་གྱིས་ཨ་ནི་ཁོང་ཚོའི་མིང་དྲན་པ་བྱེད་རོགས་དང་དམ་ཉམས་ལ་སུ་ཡིན་པ་དེ་མ་ཤེས་པ་དེ་འདྲ་ཅིག་དཀའ་ངལ་ཆགས་ཡོད་རེད་མེ་ཇར་ནང་ལོགས་ར། ཨ་ནི་སྐད་ཆ་བཤད་པ་ཡིན་ན་རེད། ཡི་གེ་མར་བྲིས་པ་ཡིན་ན་རེད། ནོར་འཁྲུལ་མང་པོ་ཞིག་ད་བརྡ་སྤྲོད་ཀྱི་ཆ་ནས་ཡིན་ན་རེད། བརྡ་སྤྲོད་ལབ་ཡིན་ན་ད་ང་རང་ཚོ་ད་བརྡ་སྤྲོད་མཁས་པ་དེ་འདྲ་ཞུ་དེ་འདྲ་ད་གེ་ལ་མེད། ད་ང་རང་ཚོ་རྒྱུན་དུ་ནས་ད། ཅིག་ཡོད་ར། བེད་སྤྱོད་བྱེད་བསྡད་ཀྱི་བརྡ་སྤྲོད་ཅིག་རྦད་ཁོ་རང་ཨ་ལོ་ཡན་བྱས་འགྲོ་ར། འཁྲུག་འགྲོ་ཡས་དེ་འདྲ་ཅིག་བྱས། ཚིག་ཅིག་བཤད་པ་ཡིན་ནའི་འདི་ཡང་བསྐྱར་ཡང་བསྐྱར་མང་པོ་ད་ག་ལ་འདོན་བསྡད་པ་དེ་འདྲ་ཅིག་བྱས། ཨ་ནི་གང་འཚམ་བྱས་ལ་ག་རེ་ལབ་ན་ད་རྦད་ཁོ་རང་སོ་སོའི་དྲན་པ་མ་གསོས་ར། དེ་འདྲས་ཀྱི་དཀའ་ངལ་ཆགས་དུས་ཙམ་ལ་རིམ་གྱིས་ཨ་ནི་སོ་སོའི་གི་ད་སྐད་ཆ་ཡང་མ་བཤད་ཀྱི་མཚམས་འཇོག་བྱས་ཡོད་རེད་ཁོ་ཚོ་ཡིས་ར། ད་མའི་ནར་ལ་ཆ་མཚོན་པ་ཡིན་ན་ཨ་ནི། དཔེ་ཆ་བཞག་ན་ད་ཕ་གིའི་བུ་མོ་སྙིང་རྗེ་མོ་ཞིག་འདུག་ལབ་པ་ཡིན་ན་ར། སྙིང་རྗེ་མོ་ལབ་ན་ད་ཚིག་ནི་ཁ་འདོན་རོགས་མ་བྱེད་ར། ད་སོ་སོ་ཡི་ད་ཚིག་རན་པོ་ཞིག་ད་ཏག་ཏག་ཞིག་སེན་ཊེན་སི་ལབ་ར། ཚིག་གྲུབ་ལ་ད་ག་ལ་ཚིག་ཅིག་ཏག་ཏག་ཞིག་ལན་པོ་ཅིག་འཚོལ་གྱི་དེ་ཏིས་འགོར་གྱི་ཡོད་ར། དེ་འདྲ་ཅིག་གི་དཀའ་ངལ་བྱས། སོ་སོ་གི་ད། སྤྱིའི་མིང་ད་དེ་པྲོ་ནའུན་སི་ཁོང་ཚོ་གིས་ད་ག་རེ་ལབ་ན་ཇེ་ནེ་རལ་མིང་ཟེར་ཚོ་ཡོད་ར། ད་ཇེ་ནེ་རལ་མིང་ག་ལ་ད་བུ་མོ་བུ་ལབ་ད་མིང་འདི་ཚོ་ཏིས་འདོན་ཉུང་བ་ཞིག་ཡོད་རེད་མའི་ནར་ལ་ར། ཨ་ནི་བརྡ་སྤྲོད་ལ་ནོར་འཁྲུལ་ཆུང་ཆུང་འདི་འདྲ་དེ་མཐོང་ཡ་ཡོད་རེད་ཁོང་ཚོ་ལ་ར། ཚོར་སྣང་དང་འགུལ་སྐྱོད་ལ་ཆ་མཚོན་པ་ཡིན་ན། མེ་ཇར་ལ་ཨ་ནི་སོ་སོ་གི་རྒྱུན་དུ་ནས་ཨ་ནི་གནས་སའི་གི་ཁོར་ཡུག་བརྗོད་ར། འདི་ལ་ཨ་ནི་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་རེད། དཔེ་ཆ་བཞག་ན་ང་ཚོས་ཀྱི་ད་ཁང་པའི་དམིགས་བསལ་གྱི་ད་ཐབ་ཚང་འདྲ་བོ་ཅིག་ཡིན་ན་ང་ཚོས་ཀྱི་ཚྭ་ག་པར་བཞག་ཡོད་ཡོད་དང་ར། བྱེ་མ་ཀ་ར་ག་པར་བཞག་གི་ཡོད་མེད་འདི་ང་ཚོས་ཀྱི་ཤེས་ཀྱི་ཡོད་ར། ད་འདི་ག་རེ་ལ་ཁོ་རང་ཚོ་ཆ་མཚོན་པ་ཡིན་ན་སོ་སོ་གི་ད་ཏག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 ་བཞག་ས་བརྗོད་ར། འདི་འཁྲུག་འགྲོ་ཡ་དང་ཡོད་ར། ཅིག་ག་ལ་ག་པར་བཞག་ཡོད་མེད་སོ་སོ་རང་འཚོལ་བསྡད་ཅིག་ད་འདི་སོ་སོའི་རྒྱུན་དུ་རང་གནས་ས་གི་ས་ཆ་བརྗོད་ར། འདི་ལ་རྦད་ཁོ་རང་ད་དཀའ་ངལ་ཞེ་པོ་ཞིག་མང་པོ་ཞིག་འཕྲད་དེ་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་ག་རེ་ས་རུབ་དུས་ར། ས་རུབ་དུས་ཟེར་ན་ད་དེ་གནམ་ནག་ཁུང་ནག་ཐིབ་ཐིབ་དེ་འདྲའི་སྐབས་ལ་ཡང་ཁོང་ཚོ་ད་ཀོན་ཕིའུ་ཞན་མང་བ་ཆགས་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་མའི་ནར་ལ་ཆ་མཚོན་པ་ཡིན་ན་ཨ་ནི་ག་ལ་ས་ཁྲ་བེད་སྤྱོད་དེ་མང་བ་བཏང་གི་རེད། ད་ཁོང་ཚོ་ལ་ད་དེ་གམ་ད་ཧ་གོ་ཡོད་ར། དེ་དེ་ནི་མ་འགྲོ་བ་ཡིན་ན་ཕ་གིར་སླེབས་ས་རེད་ལབ་ཁོང་ཚོ་ས་ཁྲ་བེད་སྤྱོད་མང་པོ་བེད་སྤྱོད་བཏང་དགོས་ཡ་ཅིག་ཆགས་ཡོད་རེད། ད་སྤྱི་ཚོགས་ངོས་འཛིན་གྱི་ཐོག་ནས་ཨ་ནི་ནད་རྟགས་ག་རེ་ག་རེ་ཡོད་ལབ་ན། མེ་ཇར་ལ་ཆ་མཚོན་པ་ཡིན་ན་ར། ད་རྦད་ཁོ་རང་ཚབས་ཆེན་གྱི་NCD་ན་ཚ་བའི་སྐབས་ལ་ག་རེ་བྱེད་ཡོད་ལབ་ན། སྤྱི་ཚོགས་ནང་ལོགས་ལ་བཟང་སྤྱོད་མི་ལྡན་པའི་བྱ་བ་བྱེད་ཡོད། ད་ཁོང་ཚོས་རྐང་བཙུགས་བྱེད་ཡོད་རེད་ལབ་ན་བྱེད་ཡོད་མ་རེད། ཁོ་རང་ཚོ་ག་ལ་ད་རྦད་ཁོ་རང་ཧ་མ་གོ་བྱེད་ར། དཔེར་ན་གཞན་མཉམ་ཨ་ནི་དྲག་ཤུགས། ད་གོང་ད་དྲག་ཤུགས་རོ་ཡིན་ཟེར། དྲག་ཤུགས་ཀྱི་ད་སྐད་ཆ་བཤད་པ་ད། ཕར་ཕྱོགས་མི་གིས་ཞོགས་པ་བདེ་ལེགས་ཅིག་ལབ་པ་ཡིན་ན་ཕར་ག་རེ་ལབ་ཡོད་འགྲོ་ལབ་བརྗོད་ར་ད། སོ་སོ་ཡི་ད་འདི་ཅིག་ད་ཆགས་འགྲོ་ཡ་ཁ་ཤས་བྱས། ཡང་མཚམས་མཚམས་ག་རེ་ཆགས་ཡོད་ལབ་ན་རྦད་ཁོ་རང་ད་ཁོང་ཚོ་ཧ་མ་གོ་བྱས་ད་སྤྱི་ཚོགས་ནང་བལྟས་དུས་ཙམ་པ་ལ་ད་ག་ལབ་ད་རན་པོ་མེད་རྒྱུ་ད་གཅེར་བུ་ལ་ཕར་ཚུར་ཁྲོམ་ནང་ལོགས་འགྲོ་ཡ་འགྲོ་དང་ཡོད་ར། དེ་འདྲ་ཅིག་ཁོང་ཚོ་ད་བྱེད་ཀྱི་ད་ནད་རྟགས་རེ་སྟོན་གྱི་ཡོད་རེད། ད་འགོ་བཙུགས་ཡོད་རེད། དེ་མ་ཟད་ཨ་ནི་ད་དུང་སོ་སོའི་གི་ཚེ་སྲོག་ལ་ཉེན་ཁ་ཡོད་མེད་དེ་ཡག་པོ་ཅིག་མ་དཔྱད་པ་བྱས་ཨ་ནི་ཐག་གཅོད་འདྲ་མི་འདྲ་བྱེད་བཞག་ཡ་ཅིག་ཡོད་ར། ད་སོ་སོའི་གི་ད་ཉེན་ཁ་གལ་སྲིད་ད་མོ་ཊ་བཏང་མཁན་ཅིག་ཡོད་པ་ཡིན་ན་ར། ད་རྒན་གོག་ཅིག་མོ་ཊ་བཏང་སྡོད་ད་ར། རྦད་ཁོ་རང་སི་པིཌ་རྦད་ཁོ་རང་རྒྱས་འགྲོ་ཡ་འགྲོ་དང་འདི་འདྲ་ད་སོ་སོའི་གི་ད་ཚེ་སྲོག་ལ་ཉེན་ཁ་ཡོང་ས་འདི་ད་རེ་ཤ་ནལ་ཐིང་ཀིང་ལབ་ཀྱི་ར། འདི་རྦད་ཁོ་རང་མེད་པ་ཅིག་ཆགས་འགྲོ་ཡོད་རེད། ད་ཁོང་ཚོ་ཡོད་ར། ཨ་ནི་དེ་དུས་ཙམ་ལ་མི་གཞན་ལ་ཡང་ད་སྐྱོན་ག་ལབ་ད་གནོད་སྐྱོན་ཅིག་ཁོང་ཚོ་གིས་ད་སྤྲད་ཐུབ་ཀྱི་ར། ཡ་སི་པིཌ་དེ་འདྲ་བཏང་བ་ཡིན་ན་ཁོ་རང་ནས་བརྡབ་སྐྱོན་ཆགས་ཀྱི་རེད་ལ། ཕར་ཕྱོགས་མི་ཕར་ཕྱོགས་དེ་ལ་བརྡབ་སྐྱོན་སྤྲད་སྲིད་ཀྱི་ར། དེ་འདྲ་ཅིག་ཆགས་ཡ་ཅིག་ཨ་ནི་སོ་སོ་གི་ད་གཤིས་སྤྱོད་ལ་འགྱུར་བ་ཐེབས་ཡོད་མེད་དེ་སོ་སོ་གིས་ཁྱོན་ནས་རང་ཤེས་ཀྱི་ཡོད་མ་རེད། དེ་འདྲ་ཅིག་ད་མེ་ཇར་ནང་ལོགས་ལ་ནད་རྟགས་དེ་ཚོ་རེད་བྱས། ད་མའི་ནར་ལ་ཆ་མཚོན་པ་ཡིན་ན་སོ་སོ་གི་ད་མི་གཞན་པ་གི་གདོང་པའི་གི་རྣམ་འགྱུར་ག་འདྲ་ཞིག་སྟོན་གྱི་འདུག་དེ་ཡག་པོ་བྱས་ནས་ད་ཤེས་ལ་མ་ཤེས་ལ་འགྲོ་ཞིག་ར། དེ་འདྲ་ཅིག་ཧ་གོ་ཡོད། ད་ག་ལབ་ཕར་ཕྱོགས་མི་གི་གད་མོ་ཙི་ཙི་ཞིག་སྟོན་པ་ཡིན་ན། དེ་མི་དེ་ག་རེ་ར་ཞིག་སྟོན་རེད་ལབ་ན་ད་གདོང་པ་རྣམ་འགྱུར་ག་རེ་ར་ཞིག་རེད་ལབ་ན་མགོ་མ་ཚོས་འགྲོ་ཞིག་དེ་བྱས། ཨ་ནི་གཤིས་སྤྱོད་ཀྱི་འགྱུར་བ། ད་ཨིན་ཊྲོ་ཝརཊ་མི་ཁ་ཤས་སྤྱོད་པ་ག་རེ་ལབ་ན་ནང་ལ་དེ་ག་ལབ་སོ་སོ་སོ་ག་ལབ་སོ་སོ་སོ་གི་ད་ཁོར་ཡུག་ནང་ལོགས་ལ་སྤྲོ་བོ་ཅན་དེ་བརྗོད་ར། ད་དེ་འདྲ་ཅིག་བྱས། ཨིན་ཊྲོ་ཝརཊ་གི་སྤྱོད་པ་ཡོད་པ་ཡིན་ན་ར། ཡང་ག་རེ་བྱེད་ལབ་ན་ཁོང་ཚོ་རྦད་ཁོ་རང་འགྱུར་བ་འགྲོ་ནས་ཨེགས་ཊྲོ་ཝརཊ་ཆགས་ཡ་ཅིག་ར། རྦད་ཁོ་རང་ཕྱི་ལོགས་ལ་མི་ཚང་མ་མཉམ་དུ་ཧ་ཧུ་སྐད་ཆ་བཤད་མཁན་དེ་འདྲ་ཆགས་ཡོད། ད་ཁོང་ཚོ་གི་ག་རེ་ལབ་ན་སྤྱོད་པ་དེ་རྦད་འགྱུར་འགྲོ་ཡོད། ཡང་ག་རེ་ལབ་ན་རྦད་ཁོ་རང་ནམ་རྒྱུན་ནི་གད་མོ་ཚེག་ཚེག་ཧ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 ུ་ལབ་ར། ད་དེ་འདྲ་གི་མི་ཡོད་མཁན་ཅིག་ཡང་ག་རེ་བྱེད་ལབ་ན་ག་ལེ་ག་ལེ་ག་རེ་བྱེད་ལབ་ན་རི་ཛར་བྷ་ར། སོ་སོ་བསྡད་ས་རང་བསྡད་མཁན་ཅིག་ཡོད་ར། དེ་འདྲ་ཅིག་གི་ད་སྤྱོད་པ་ལ་གཤིས་སྤྱོད་ལ་ཞེ་པོ་ཅིག་འགྱུར་བ་འགྲོ་འགྲོ་ཡས་ཀྱི་དེ་འདྲ་ཅིག་ནད་རྟགས་རོ་ཞིག་ད་སྟོན་གྱི་ཡོད་རེད། ད་ང་ཚོ་གི་ད་མེ་ཇར་དང་མའིལ་ཌི། མའིལ་ཌི་ཡང་མིན་ན་མའི་ནར། འདི་གི་ད་cognitive domains ལ་ག་རེ་ག་རེ་ལ་སྐྱོན་ཆེ་གི་འདུག་ལབ་ན་ར། ད་major ལ་མང་ཆེ་ཅིག་ན་ཡོད་ར། minor འདི་ག་ལེ་ག་ལེ་སྡུག་རུ་སྡུག་རུ་འགྲོ་ཡ་ན་major ཆགས་འགྲོ་ཡ་ཅིག་ར། ན་ཚ་འདི་ཨ་ནི་ན་ཚ་འདིའི་མིང་མང་པོ་ཞིག་ངས་ལབ་ས་འདི་ངོས་འདི་འདི་ཚོ་རང་ཡིན་པ་བྱས། ད་འདི་གི་ཤུགས་ཆེ་ལོས་འགྲོ་ཞིག་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་ང་ཚོ་གི་ད་འདི་འདྲ་ཅིག་ན་ཚ་ན་བ་ཡོད་ན་ར། ད་ག་རེ་བྱེད་དགོས་རེད་ལབ་ཡོད་ར། སོ་སོའི་ངོས་ནས་ག་རེ་བྱེད་དགོས་རེད་ལབ་ཅིག་ད་ཐབས་ཤེས་འདྲ་བོ་ཞིག་ག་རེ་ཡོད་རེད་ལབ་ཡོད་ར། དང་ཤོས་དེ་ཡིན་གཅིག་མིན་གཅིག་ག་རེ་ལབ་ན་སྨན་པ་བཅར་དགོས་ཡོད་ར། སྨན་པ་དེ་ཡང་ག་རེ་ལབ་ན་སེམས་ཁམས་དང་འབྲེལ་བའི་གི་སྨན་པ་ཞིག་ར། psychiatric དེ་ཚོ་དང་ཨ་ནི་neurosurgeon, neuroscientist དེ་ཚོ་ད་ག་འདྲ། དང་ཤོས་དེ་སྨན་པ་བཅར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འདིའི་འགོག་ཐབས་འདྲ་བོ་ཞིག་ག་རེ་རེད་ལབ་པ་ཡིན་ན་ར། འགོག་ཐབས་འདྲ་བོ་ཞིག་ལབ་པ་ཡིན་ན་ད་ཁ་ཤས་ད་genes ནི་རང་ཡོང་དེ་ཡོད་ར། ད་འདི་རྦད་ཁོ་ར་འགོག་ཐབས་གཙང་མ་གཙང་རྐྱང་ད་ཡོད་མ་རེད། ཡིན་ནའི་ད་སོ་སོའི་ངོས་ནས་ཐབས་ཤེས་འདྲ་བོ་ཞིག་ར། འདི་ག་རེ་ལབ་ན་ང་ཚོ་གི་ད་ས་ཆ་གསར་བ་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ལ་ངེད་ཀྱིས་པར་ཅིག་བཞག་ད་ཡ། གོང་ཞུས། Once a year, go somewhere you have never been before ལབ། ད་འདི་ལོ་གཅིག་ལ་ཐེངས་གཅིག་ཡིན་གཅིག་མིན་གཅིག་ད་ཕྱི་ས་ཆ་འགྲོ་མྱོང་མེད་རྒྱུ་གཅིག་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ལབ་འདི་འདྲ་ཅིག་གསུངས་ཡོད་ར། ད་འདི་ག་རེ་ཅིག་ལབ་ན་ང་རང་ཚོས་ད་ས་ཆ་གསར་བ་ཅིག་སླེབས་དུས་ཙམ་པ་ལ་ས་ཆ་འདི་གི་ད་ལམ་ཁ་ཡིན་ན་རེད། ག་འདྲ་ཅིག་ཡིན་ནའི་ད་ཤེས་དགོས་ཡོད་ར། ང་རང་ཚོས་ཀླད་པ་ལ་ལས་ཀ་བསྐུར་གྱི་ཡོད་ར། དབང་རྩ་དེ་ཚོ་ལས་ཀ་བསྐུར་གྱི་ཡོད་ར། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་ད་དབང་རྩ་ལ་ལས་ཀ་ཅིག་རག་དུས་ཙམ་ལ་དབང་རྩ་དེ་རྒྱས་འགྲོ་ཡ་ཞིག་ར། དེ་འདྲ་ཅིག་ཆགས་ཡོད་རེད། ད་ནང་བཞིན་གྱི་སྐད་ཡིག་གསར་པ་སྦྱང་ཡ་དང་ར། རོལ་དབྱངས་སོགས་སྦྱང་ཡ་དང་ཨ་ནི་སྤྱི་ཚོགས་མཉམ་རུབ་ཀྱི་ལས་རིམ་སོགས་ལ་འཛུལ་ཞུགས་བྱས་དང་། ཡང་གཅིག་ང་རང་ཚོ་གི་ད་ག་ལབ་རེད། Mindful practice ལས་ར། དེ་འདྲ་mind training དེ་ཚོ་ཡ་བྱས་ན་ད་ཕན་ཐོགས་ཡོད་ལབ་ཡོད་ར། འོ་དེ་བྱས། ཨ་ནི་ལུས་རྩལ་རྩེ་ཡ་དང་དེ་ཚོ། འདི་ཚོ་ག་རེ་ལབ་ན། འདི་ཚོ་བྱེད་པ་ཡིན་ན་ང་ཚོས་ཀྱི་ད་དབང་རྩ་ལ་ཨ་ནི་ལས་ཀ་སྤྲད་བྱས། དབང་རྩ་འདི་རྦད་ཉམས་སྐྱོན་ཆགས་ཡ་འདི་བཀག་ཡོད་ར། ད་འགོག་ཐབས་འདྲ་བོ་ཞིག་ད་ང་ཚོས་ཀྱི་ངོས་ནས་ད་ཐབས་ཤེས་འདྲ་བོ་ཞིག་འདི་འདྲ་ཆགས་ཡོད་ར། ད་ནད་ཀྱིས་མནར་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ཡོད་ན། ནད་ཀྱིས་མནར་ཚར་བའི་རྗེས་ལ་ཨ་ནི་ང་ཚོས་ད་སེམས་ནད་ཀྱི་སྨན་པ་བཅར་དགོས་ཡ་འདི་གལ་ཆེན་པོ་ར། ནང་མི་ཕན་ཚུན་གྱི་ལྟ་རྟོག་ནང་མི་ཕན་ཚུན་གྱི་ཨ་ནི་ནད་པ་དེ་ལ་ལྟ་རྟོག་ཡང་ནང་མི་ཕན་ཚུན་ཡང་ད་ཁ་ཤས་ཡང་མི་གཅིག་རང་ལྟ་བསྡད་པ་ཡིན་ན་མི་དེ་ལ་རྦད་ཁོ་རང་burnout ལབ་ར། འདི་གི་ཡང་སེམས་ཀྱི་དཀའ་ངལ་འཕྲད་སྲིད་ར། ཡ་ཡིན་དུས་ཙམ་པ་ལ་ནང་མི་ཚང་མས་ཀྱི་ད་ག་ལབ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས། ལས་ཀ་བགོ་བཤའ་རྒྱག་འགྲོ་དང་དེ་འདྲ་ཞུ་ར། དེ་འདྲ་ཅིག་བྱས། ཨ་ནི་དངོས་ཡོད་གནས་སྟངས་དེ་ག་རེ་རེད། ད་དངོས་ཡོད་གནས་སྟངས་དེ་སོ་སོའི་ནང་མི་གི་ད་མི་གཅིག་ན་ཚ་བས་ན་ར། ད་འདི་ལ་ད་ག་ལབ་དངོས་ཡོད་གནས་སྟངས་དེ་ད་ཁས་ལེན་བྱས། ཁས་ལེན་པའི་ཐོག་ནས་ད་གདོང་ལེན་ག་འདྲ་ཞིག་བྱེད་དགོས་ཡོད་མེད་ཅིག་ར། སོ་སོ་མཉམ་རུབ་ཀྱི་ཐོག་ནས་ནང་མི་ཅིག་ཡིན་དུས་ཙམ་པ་ལ་མཉམ་རུབ་ཀྱི་ཐོག་ནས་ག་འདྲ་ཅིག་བྱེད་དགོས་ཡོད་མེད་དེ་འདྲ་ཅིག་ད་ག་ལབ་ར། ཀའུན་སི་ལིང་དང་དེ་འདྲ་མང་པོ་བྱོས་ར། དེ་འདྲ་གི་བརྒྱུད་ནས་ད་སོ་སོ་ག་ལབ་ར་ད་ready, be ready ལབ་ར། དེ་འདྲ་ཅིག་དགོས་གལ་ཆེན་པོ་རེད། འོ་ཡ། ཨ་ནི་ད་དེ་རིང་གི་ད་ག་རང་ཡིན་ཡོ། དེ་རིང་ངེད་ཀྱི་ད་གཙོ་བོ་དེ་neurocognitive disorder གི་གཙོ་ཆེ་ཤོས་དེ་major དང་mild གཅིག་པུ་འགྲོ་ཐུབ་སོང་། འདི་ལ་ཨ་ནི་དམིགས་བསལ་གྱི་ད་ན་ཚ་ག་རེ་ག་རེ་ཡོད་མེད་དང་། ཨ་ནི་ན་ཚ་དེ་ནས་ཡང་ཨལ་ཛེ་མར་ལབ་མཁན་དེ་ག་འདྲས་ན་ཡོད་མེད་ཅིག་ར། ན་ཚ་དེ་ན་དུས་ཙམ་པ་ལ་དྲི་རྫས་ག་འདྲས་ག་འདྲས་ཅིག་ད་ཁོ་རང་གི་role ཡོད་མེད་ཅིག་ར། ཁོ་རང་གི་དེ་འདྲས་ཅིག་བྱས། Cognitive domains ར། ང་རང་ཚོ་གི་ངོས་འཛིན་གྱི་ཨ་ནི་ཁོངས་སུ་ག་རེ་ག་རེ་ལ་སྐྱོན་བྱུང་གི་འདུག་ར། དེ་ཨ་ནི་ད་མཐའ་མ་དེ་ལ་ཨ་ནི་ད་ང་ཚོ་གི་ངོས་ནས་ག་རེ་བྱེད་དགོས་ཡོད་མེད་ཅིག་ར། དེ་འདྲ་ཅིག་ཡིན། ལགས་སོ། བཀའ་དྲིན་ཆེ།